བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་2་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་དབུས་སའི་གཞུང་གི་བློན་ཆེན་སོགས་དབུ་བཞུགས་ཐོག་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གཟབ་རྒྱས་ངང་འཚོགས་པའི་སྐོར་དང་། རྒྱལ་ས་ལྡི་ལིར་ཉིན་གྲངས་གསུམ་རིང་བོད་ཀྱི་རིག་གཞུང་དུས་སྟོན་འགོ་འཛུགས་གནང་བའི་སྐོར། གཏན་ཉིན་སློབ་གྲྭའི་རྒན་བདག་རྣམས་ཀྱིས་འགོ་ཁྲིད་ཟབ་སྦྱོང་ཐེངས་དྲུག་པ་དབུ་འཛུགས་གནང་བའི་སྐོར། སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་མཇལ་འཕྲད་གནང་བའི་སྐོར། བོད་ཀྱི་གནད་དོན་དང་འབྲེལ་བའི་རྩོམ་ཡིག་སྒྲོག་སྦྱང་དང་དཔྱད་གླེང་གནང་བ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་དང་། མཛད་རིམ་དེ་བཞིན་དེ་སྔ་ཕྱི་ལོ་1959་ཟླ་བ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ལྗོངས་ནས་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཞབས་སོར་ཐོག་མར་འཁོད་གནང་ནས། ད་ཆ་མི་ལོ་60་ཙམ་འཁོར་བའི་དུས་ཚིགས་དྲན་གསོ་དང་སྦྲགས། འདས་པའི་དུས་ཡུན་འདིའི་རིང་བོད་དོན་དང་བོད་མི་རྣམས་ལ་བཀའ་དྲིན་ལྷག་ལྷག་ཏུ་བསྐྱངས་པའི་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་བའི་ཆེད་དུ། བོད་མིའི་སྒྲིག་འཛུགས་ནས་ཆེད་མངགས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གཞི་རྒྱ་ཆེ་བའི་མཛད་སྒོ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རྒྱ་གར་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་BJP་ནས་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་མཆོག་གཞན་ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཤན་ཏ་ཀུ་མར་མཆོག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ས་ཏི་ཡ་ཝ་རད་ཅ་ཏུར་ཝེ་ཏི་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མི་མཆོག་ཧི་མ་ཅལ་མངའ་སྡེའི་བཟའ་འབྲུའི་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་བཅས་རྒྱ་གར་གྱི་དབུས་སའི་གཞུང་གི་དབུ་ཁྲིད་མཐོ་གྲས་ཆེད་ཕེབས་གནང་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ཕྱི་ལོ་1959་ཟླ་བ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་ལ་ཐོག་མར་ཞབས་སོར་འཁོད་སྐབས། ཕེབས་བསུའི་སྣེ་ལེན་ཞུ་མཁན་ཁོངས་སུ་ཡོད་པའི་ཨ་སམ་གྱི་དམག་ཞབས་ཟུར་པ་ད་ལྟ་དགུང་གྲངས་80་ཙམ་ལ་ཕེབས་པའི་སྐུ་ཞབས་ནཱ་རན་ཅན་དྲ་དཱས་ཡང་ཕེབས་གནང་བ་དང་། དེ་ཉིན་ཁྱོན་ཕྱི་ནང་མི་མང་སྟོང་ཚོ་ཁ་ཤས་བཅར་ཞིང་མཛད་སྒོ་དེ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་རང་ཡུལ་ནས་བཙན་བྱོལ་ལ་ཕེབས་ཐོན་མཛད་སྐབས་དང་། དེ་ནས་རྒྱ་གར་དུ་ཕེབས་འབྱོར་ཟིན་པའི་རྗེས་སུ་ཐུགས་ལ་ཚོར་སྣང་ཇི་བྱུང་། མཐའ་མ་ད་ཆ་ལོ་ངོ་60་རྗེས་སུ་བོད་མིའི་གནས་སྟངས་ཇི་ཆགས་སོགས་ཐུགས་དྲན་གསོ་མཛད་སྐབས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་བྱུང་སྐོར་བཀའ་སློབ་འདི་ལྟར་ཕེབས་ཡོད། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས། སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་དཔེ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པ་ལ་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་མཇུག་གི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60་སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་བཤད། ང་ཚོ་བོད་པ་ཅིག་ནམ་རྒྱུན་ ཁ་རྒྱུན་ཁོ་ར་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོ་གོ་ཡ་མ། རྒྱ་གར་གཅིག་པོ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། ཕྱོགས་མཚུངས་འཕགས་བོད་གཉིས་ཀྱི་དབར་ལོ་རྒྱུས་ཐོག་ནས་འབྲེལ་བ་དམ་ཟབ་ཡོད་སྐོར་དང་། ད་བར་བོད་མི་ཚོ་བཙན་བྱོལ་ནང་ལོ་ངོ་60་ཕྱིན་པའི་དུས་སྐབས་འདིར་གང་ཅིའི་ཐོག་ནས་ཡག་ཐག་ཆོད་ཆགས་ཡོད། ད་དུང་ཡིན་ནའང་ལྷོད་གཡེང་དང་འཐུས་ཤོར་མེད་པར་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཡང་ཕེབས་ཡོད། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། གཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་སངས་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་དེ་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་འདིར་དེ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་གིས་དབུས། BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་མཆོག་དང་། གཞན་ཡང་གྲོས་ཚོགས་འཐུས་མི་བཅས་སྐུ་མགྲོན་མི་སྣ་རྣམས་ནས་འཕགས་བོད་གཉིས་དབར་སྔར་ནས་ཆོས་དང་རིག་གཞུང་ཐོག་འབྲེལ་ལམ་དམ་ཟབ་ཡོད་པ་ཞིག་ཡིན་དུས། སྤུན་རྒན་གཞོན་དང་ནང་མི་གཅིག་ལྟ་བུ་ཆགས་ཡོད་པར་བརྟེན། ནང་མི་ཕན་ཚུན་རོགས་བྱེད་པར་གཅིག་གིས་གཅིག་ལ་ཐུགས་རྗེ་ཆེ་ཞུ་དགོས་དོན་གང་ཡང་མེད་གསུངས་པ་མ་ཟད། ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཡོད་ཅེས་གསུངས་ཡོད་པ་རེད། जब आप बात आती हो बड़े और छोटे भाई की, जब बात आती हो गुरु और शिष्य की, तो मैं समझता हूं कि धन्यवाद की कोई स्थान उस रिश्तों के बीच में नहीं है। ཕྱོགས་མཚུངས་ཁོང་རྣམ་པས་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཞིང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུས་བོད་མི་རྣམས་ཕྱིར་རང་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་འདོད་དང་། རྨི་ལམ་དེ་གང་མགྱོགས་མངོན་འདོད་ཡོང་ཐུབ་རྒྱུའི་སྨོན་འདུན་ཡང་ཞུས་ཡོད་པ་རེད། Of course, the dream of going back to the motherland of Tibet always remains a priority with all the brothers and sisters in Tibet, and definitely we all pray for that. དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས། ད་བར་ལོ་ངོ་60་རིང་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཙན་བྱོལ་བོད་མི་རྣམས་ལ་བཀའ་དྲིན་ཤུགས་ཆེ་བསྐྱངས་ཡོད་པ་བཞིན། མུ་མཐུད་མཐུན་འགྱུར་དང་རྒྱབ་སྐྱོར་གནང་རོགས་ཅེས་ཞུས་ཡོད་པ་རེད། Today is not about how big or small the event is. Today is not about who is here or who is not here. Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. The applause clearly demonstrates that. No other country has done what India has done for the Tibetan people. No people of a country has been so kind, so loving, so generous as the Indian people. So I want to say thank you very much to India and its beautiful people. Nevertheless, we are honored to have distinguished guests join us today. Their presence sends a strong message to the world that India has always been and remains the greatest supporter of Tibet. And I truly believe that India will continue to its unparalleled support for Tibet and the Tibetan people until our aspiration is realized. བོད་མི་བཙན་བྱོལ་བ་ཆགས་ནས་རྒྱ་གར་མི་མང་དང་རྒྱ་གར་རྒྱལ་ཁབ་ནས་ཕ་ཡུལ་གཉིས་པ་ལྟ་བུ་བརྩིས་ཏེ། ལྷ་ཡུལ་ལྟ་བུའི་མཛེས་སྡུག་དང་སྤུན་ཉེ་ལྟ་བུའི་བྱམས་བརྩེ་ཅན་དུ་ངོས་འཛིན་གྱིས་ཆེ་མཐོང་དང་གཟི་བརྗིད་ལྡན་པ་ཞིག་ཏུ་བརྩི་བཞིན་ཡོད། བོད་མི་རིགས་ཀྱི་གནས་བབ་གཉན་འཕྲང་ཆེ་བའི་དུས་སྐབས་དེ་དག་གི་རིང་། རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་མི་མང་རྣམས་ཀྱིས་ བོད་མི་རྣམས་ལ་བསམ་བརྗོད་ལས་འདས་པའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གྱི་འབྲེལ་ལམ་འདི་ནི་དགེ་རྒན་དང་དགེ་ཕྲུག་གི་ཐུན་མོང་མ་ཡིན་པའི་འབྲེལ་ལམ་ཞིག་ཡིན་པ་ཡང་ཡང་གསུང་བཞིན་ཡོད། དེ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་མོ་ར་ཇི་དེ་སའི་མཆོག་གིས་བོད་དང་རྒྱ་གར་ནི་བྱང་ཆུབ་ལྗོན་ཤིང་གཅིག་ལས་སྐྱེས་པའི་ཡལ་ག་མི་འདྲ་བ་གཉིས་ལྟ་བུ་ཡིན་པ་གསུངས་གནང་ཡོད། བོད་མི་བཙན་བྱོལ་བ་ཆགས་ནས་ལོ་ངོ་60་ལ་ཉེ་བའི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་རྒྱ་གར་བྱང་ཕྱོགས་ཧི་མཱ་ཅལ་རྡ་རམ་ས་ལར་ཆགས་ཤིང་། དེ་བཞིན་རྒྱ་གར་མངའ་སྡེ་མང་པོའི་ནང་དུ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་ཁག་བོད་སྨན་གྱི་སྨན་ཁང་དང་ཕྱི་ལུགས་སྨན་ཁང་སོགས་ཀྱི་གནས་གཞི་ཆགས་ཤིང་། བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད་རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སྲིད་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་ཉིན་གོང་ས་མཆོག་གི་ཕྱག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཚོན་རྟགས་སུ་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་བརྒྱུད་གསོལ་སྩལ་དང་། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་མགྲོན་གཞན་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པས་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་ཕྱི་ནང་གི་རིག་གཞུང་འཁྲབ་སྟོན་ཁག་ཅིག་དེ་བཞིན་གཞས་མ་པ་སངས་སྒྲོལ་མ་ལགས་དང་ཉེ་འཁོར་སློབ་གྲྭ་སོགས་ནས་གླུ་གཞས་དང་གཞས་སྣ་འཁྲབ་སྟོན་སོགས་གནང་ཡོད་པ་རེད། ཐུགས་རྗེ་ཆེ་ཞུའི་མཛད་སྒོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་གསུམ་རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་སྲུང་བརྩི་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་ཡང་དེ་རིང་སྤྱི་ཟླ་4་པའི་ཚེས་2་ནས་4་བར་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་India International Centre་གྱི་ཚོགས་ཁང་དུ་བོད་ཀྱི་ཐུན་མིན་རིག་གནས་སྒྱུ་རྩལ་འགྲེམས་སྟོན་སྐབས་བོད་ཀྱི་གསོ་བ་རིག་པའི་སྐུ་ཐང་དང་རྡུལ་ཚོན་གྱི་དཀྱིལ་འཁོར། ལྕགས་དང་ཤིང་བརྐོས་སྒྱུ་རྩལ། བོད་དོན་དངོས་བྱུང་གློག་བརྙན། འཐག་ལས་ལག་ཤེས། པང་གདན་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ། ཁ་ཟས་སྒྱུ་རྩལ། བོད་དོན་པར་རིས་འགྲེམས་སྟོན་དང་། མཁས་པའི་གསུང་བཤད། དེ་བཞིན་སྲོལ་རྒྱུན་བོད་མིའི་འབྲོག་པ་རྣམས་ཀྱི་འཚོ་བའི་དངོས་ཆས་སོགས་འགྲེམས་སྟོན་གནང་བཞིན་ཡོད་པ་རེད། དེ་ཙམ་དུ་མ་ཟད། ནང་པའི་གཞུང་ནས་དྲན་པ་ཉེར་བཞག་སྐོར་དང་གསོ་བ་རིག་པའི་སྐོར་མི་སྣ་ཁག་ནས་ངོ་སྤྲོད་གསུང་བཤད་གནང་རྒྱུས་མཚོན། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་ཤེས་ཡོན་དང་རིག་གནས་སྒྱུ་རྩལ་ཐོག་མཁས་དབང་ལྕམ་སྐུ་ཀ་པི་ལ་ཝ་ཚི་ཡན་མཆོག་ལྕམ་སྐུ་སོན་ཏི་ལགས། ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དིག་སེ་མཆོག་བཅས་དབུ་བཞུགས་ཐོག་འཕགས་བོད་གཉིས་བར་གནའ་དེང་འབྲེལ་ལམ་སྐོར་མཁས་པའི་བགྲོ་གླེང་དང་གསུང་བཤད་ལས་རིམ་ཡང་ཡོད་པ་རེད། དེ་བཞིན་པར་རིས་འགྲེམས་སྟོན་སོགས་ཡང་གནང་བཞིན་ཡོད་པ་རེད་འདུག་ལས་རིམ་དེའི་སྐོར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་འདིར་India International Centre ཟེར་ད་རྒྱལ་སྤྱིའི་རྒྱ་གར་བསྟི་གནས་ཁང་འདི་དང་ང་ཚོ་བོད་མིའི་སྒྲིག་འཛུགས་མཉམ་འབྲེལ་ཐོག་ལ་ཡ། དེ་ནི་ཉི་མ་གསུམ་རིང་ལ་ཚེས་2་ནས་4་བར་དུ་ལ་ཡ། དེ་ནི་བོད་དོན་གྱི་བོད་ཀྱི་ད་རིག་གཞུང་འགྲེམས་སྟོན་ཁང་ཅིག་འདུག་ཞུ་དགོས་རེད། འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བཙན་བྱོལ་ལ་ཡ་སླེབས་ད་ལོ་60་འཁོར་དགོས་རེད། འདིའི་རིང་ལ་ཡ་ང་ཚོ་རྒྱ་གར་གཞུང་མང་གཉིས་ཀྱིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་བོད་པའི་ངོ་བོ་ཐོག་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་ཡ་ལ་ཧ་ལས་པའི་གི་ད་གང་ཅི་རྒྱབ་སྐྱོར་དང་རོགས་རམ་གནང་གི་ཡོད་རེད། འདི་འབད་ཙང་འདི་ང་ཚོས་རྒྱ་གར་མི་མང་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ད་ང་ཚོ་རྒྱ་གར་སླེབས་ནས་ང་ཚོའི་ངོས་ནས་ད་ག་ཞིག་ང་ཚོ་བྱེད་ཐུབ་ཡོད་པ་སྤྱན་འབུལ་ཞུ་ཡ་གི་དམིགས་ཡུལ་འདི་བཟུང་བྱས་བྱས་ད་ང་ཚོ་ཚུགས་དགོས་རེད། དེ་རིང་དང་པོ་དེ་ལ་ཡ་ཆུ་ཚོད་12་ལ་ཡ་ཨ་ནི་རྒྱ་གར་གྱི་ལྡི་ལི་མངའ་སྡེ་གི་བློན་ཆེན་ཟུར་པ་ལྕམ་སྐུ་ཤི་ལ་དིག་ཤི་ཕེབས་བྱས་བྱས་འདི་དབུ་འབྱེད་གནང་གི་རེད། དེའི་རྗེས་ལ་ཡ་ཨ་ནི་དབུ་འབྱེད་གནང་བའི་རྗེས་ལ་ད་ང་ཚོ་དེ་རིང་དེ་འགྲེམས་སྟོན་ཁང་དེ་ལ་ཡ་ག་རེ་ཟེར་ན་གྷན་དྷི་པ་ལ་ཛ་ཟེར་བྱས་བྱས་India International Centre ལ་ཁོ་རང་ཚོ་ས་ཆ་འབྱོར། དེའི་ཐོག་ལ་ང་ཚོ་ད་ད་ལྟ་དང་པོ་དེ་ལ་ཡ་ང་ཚོ་རྡ་རམ་ས་ལ་རྟེན་གཞི་བྱས་པའི་ཨ་ནི་ནོར་བུ་གླིང་ག་རིག་གཞུང་བསྟི་གནས་ཁང་གི་ཨ་ནི་བོད་པའི་རིག་གཞུང་གི་ད་འདྲ་མིན་ཐོག་ལ་ཡ་ཨ་ནི་ག་རེ་ཟེར་བའི་ད་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡ་དེ་རིག་གཞུང་ཐོག་ནས་འགྲེམས་སྟོན་ཁང་ཅིག་འདུག་ཞུ་གི་ཡོད། དེ་ནས་ང་ཚོ་རྩ་བའི་བཙན་བྱོལ་སླེབས་པ་དེ་ང་ཚོ་ལ་དྭགས་བྱང་ཐང་ཁུལ་ཡོད་པའི་ང་ཚོ་བོད་པ་མང་པོ་ཅིག་ད་འབྲོག་པའི་གི་འཚོ་བ་སྐྱེལ་གྱི་ཡོད་རེད། དེའི་ཐོག་ནས་ཡང་ལ་དྭགས་བྱང་ཐང་རེད། ད་ནང་བཞིན་གྱི་བོད་ནང་ད་འབྲོག་པའི་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡང་བོད་པའི་སྦྲ་གུར་ཅིག་དེ་འགྲེམས་སྟོན་ཞུས། འདི་ནང་ལ་ད་ང་ཚོ་བོད་པའི་འཚོ་བ་ག་འདྲ་སྐྱེལ་དགོས་མེད་ཀྱི་འགྲེམས་སྟོན་ཞུ་གི་ཡོད། དེ་ནས་ང་ཚོ་ད་དཔེར་ན་བཙན་བྱོལ་ནང་སླེབས་ནས་ད་གང་བྱས་བོད་པའི་གི་རིག་གཞུང་གལ་ཆེ་ཅིག་ད་སྨན་རྩིས་ཁང་གི་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་ད་སྨན་རྩིས་ཁང་གི་ད་གང་བྱས་སྨན་རྩིས་ཁང་ངོས་ནས་ད་སྨན་རེད། གསོ་བ་རིག་པ་དང་འབྲེལ་བའི་ཐོག་ལ་ཡང་ད་ཅིག་གི་སྣ་ཚོགས་ཅིག་ད་འགྲེམས་སྤེལ་ཞུས། དེ་ནས་ཚོང་འགྲེམས་ཞུ་བ་དེའི་འགྲེམས་སྟོན་བྱས། དེ་ནས་སྨན་རྩིས་ཁང་གི་ད་གསོ་བ་རིག་པ་དང་འབྲེལ་བའི་ཐོག་ལ་ཡང་འགྲེམས་སྟོན་ཅིག་བྱས། དེ་ནས་ཨེམ་ཆི་ལགས་དང་ཨ་ནི་རྩིས་ཅིག་ནས་ཡང་ཅིག་གི་གཟུགས་པོ་བརྟག་དཔྱད་བྱེད་ཡ་དང་རྩིས་ཀྱི་ཐོག་ལ་དེ་འདྲ་བྱས་ལ་འདུག་ཞུ་གི་ཡོད། ད་ང་ཚོ་བཙན་བྱོལ་ནང་སླེབས་ནས་བོད་པའི་གཞིས་ཆགས་ཁག་ཚང་མའི་ནང་ལ་ཡང་ག་ཚང་བོད་པའི་གི་ད་ཅིག་ལག་ཤེས་མང་པོ་ཅིག་ཡོད་རེད། ད་རུ་མདའ་འཐག་ཡ་ལ་སོགས་པ་ད་ནང་བཞིན་གྱི་ད་ཡ་ཁྲ་འཐག་ཡ་ལ་སོགས་པ། པང་གདན་འཐག་ཡ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ད་ང་ཚོ་ཡོད་རེད། དེ་ཙང་ང་ཚོ་ལྡེ་ར་ལྡུན་ལ་ཡོད་པའི་གི་བུད་མེད་ཚོགས་པ་དང་ཨ་ནི་བདེ་སྐྱིད་གླིང་གི་བཟོ་གྲྭ་ནས་ང་ཚོ་དེ་རུ་མདའ་འཐག་ཡ་རེད། བྱམས་བརྩེ་རྒྱབ་ཡ་རེད། ད་ག་ནང་བཞིན་གྱི་ཡ་ཁྲ་འཐག་ཡ་རེད། པང་གདན་འཐག་ཡ་གི་མར་འགྲེམས་སྟོན་ཞུ་ཡ་དང་ད་ག་ནང་བཞིན་གྱི་དངོས་རྫས་དེ་ཕར་འགྲེམས་སྟོན་ཞུ་དགོས་རེད། འདི་ག་ཟེར་ན་ང་ཚོ་རྒྱ་གར་ནང་ལ་ཚང་མ་ཡོད་རེད། ནི་ད་ཐ་སྙད་འབྲེལ་མཚུངས་ཐོག་ལ་ཡ་འདུག་ཞུ་གི་ཡོད། དེ་ནས་ང་ཚོ་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་བོད་ཁང་ཡོད་རེད། བོད་ཁང་འདི་ཨ་ནི་བོད་པའི་གི་རིག་གཞུང་བསྟི་གནས་ཁང་ཆགས་བསྡད་ཡོད་རེད། འདིའི་ངོས་ནས་ད་ནང་ཆོས་སློབ་སྟོན་ཞུ་ཡ་རེད། ད་ག་ནང་བཞིན་གྱི་འགྲེམས་སྟོན་རེད། མང་པོ་ཞེ་པོ་ཞིག་གནང་དང་གནང་བཞིན་པ་རེད། འདིའི་ཐོག་ནས་ཡང་ང་ཚོ་དེ་དེབ་དང་དེ་འདྲ་མང་པོ་ཞིག་ཅིག་འགྲེམས་སྤེལ་གནང་གི་ཡོད་རེད། དེ་ཙང་འདིའི་གི་དེབ་འགྲེམས་སྤེལ་ཅིག་ཞུས་བྱས་འདུག་ཡོད་རེད། དེ་རྗེས་ལ་དེ་ནི་ཕར་ཀམ་ལ་དེ་བི་གི་ཚོགས་ཁང་ནང་ལ་ཡང་ང་ཚོ་ག་རེ་ཡོད་ཞུས་ན། ཨ་ནི་བོད་པའི་གི་ཐོག་ལ་ཡང་ཡིག་གཟུགས་ཀྱི་ད་གང་ཅིའི་ཐོག་ལ་ཡང་མཁས་པ་འཇམ་དབྱངས་རྡོ་རྗེ་ལགས་ཀྱི་ཡིག་གཟུགས་ཐོག་ནས་བོད་པའི་ཡིག་གཟུགས་འགྲེམས་སྟོན་ཁང་ཅིག་དང་། ཨ་ནི་འདི་ག་ས་ཁོ་རང་ངོས་ནས་ད་ཅིག་འགྲེམས་སྟོན་ཞུ་ཡ་རེད། འགྲེལ་བཤད་རྒྱག་ཡ་རེད། དེ་འདྲས་ཅིག་ཞུ་དགོས། དེ་ནས་ང་ཚོ་བོད་པའི་གི་རིག་གཞུང་ནང་གལ་ཆེ་ཅིག་ད་དགོན་པ་གྲྭ་ཚང་ནང་ལ་ཡ་ག་ས་མར་ཚོན་མར་གྱི་མཆོད་པ་བཞེངས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་དེ་ང་ཚོ་རྒྱུད་སྟོད་ནས་མར་གྱི་མཆོད་པ་བཞེངས་ཡ་དང་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཡ་འདུག་ཡོད། དེ་ནས་རྗེས་ལ་ཡ་ཨ་ནི་ང་ཚོ་པར་གྱི་དོན་དུ་ཕྱི་དྲིལ་འགྲེམས་སྟོན་ཁང་གི་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ང་ཚོ་བོད་པའི་གི་གནས་སྟངས་སྐོར་རེད། འདིའི་སྐོར་ལ་ཡང་ང་ཚོ་པར་གྱི་འགྲེམས་སྟོན་ཅིག་ཞུ་དགོས། འདིའི་རྗེས་ལ་ཡ་ཨ་ནི་ང་ཚོ་སི་ཏུ་རིན་པོ་ཆེ་གི་དེ་རིང་ཨ་ནི་བོད་པའི་ནང་ཆོས་ངོ་སྤྲོད་ཅིག་ཞུ་གི་རེད། འདིའི་རྗེས་ལ་ཨ་ནི་ང་ཚོ་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་རེད། རྒྱ་གར་གྱི་ད་རིག་གཞུང་ཐོག་ལ་ཧ་ལས་པའི་མཁས་པ་ཀ་བི་ལ་བི་ཙན་ཕེབས་ཀྱི་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་བྱས་རྗེས་ཁོང་གསུམ་ངོས་ནས་ཨ་ནི་རྒྱ་གར་དང་བོད་བར་ལ་ཡ་ཨ་ནི་རིག་གཞུང་དང་གང་ཅིའི་ཐོག་ལ་འབྲེལ་བ་དང་སོགས་ག་འདྲས་སུ་ཡོད་རེད་ཟེར་ཐོག་ལ་ཡ་བརྗོད་གཞི་འདི་ཐོག་ལ་ཡ་བཀའ་མོལ་བཀའ་སློབ་གནང་ཡ་བྱོས། དེའི་རྗེས་ལ་ཡ་ཨ་ནི་ང་ཚོ་སྨན་རྩིས་ཁང་གི་ཨེམ་ཆི་གྲགས་ཅན་ཨེམ་ཆི་རྟ་མགྲིན་ལགས་ངོས་ནས་ཨ་ནི་བོད་པའི་གསོ་བ་རིག་པའི་ཐོག་ནས་ཨ་ནི་ཅིག་ག་སོ་ང་ཚོ་སྨན་བཅོས་བྱེད་སྟངས་སྐོར་ལ་ཡ་བཀའ་སློབ་གནང་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ང་ཚོ་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་གི་ཨ་ནི་གཞས་སྣ་འཁྲབ་སྟོན་ཞུ་ཡ་བྱས་རྗེས་དེ་རིང་གི་མཛད་འཆར་ད་ག་རང་ཡིན་ཞུ་ཡ་ཡིན། དེ་རིང་ཕྱི་ཚེས་2་ཉིན་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གཏན་ཉིན་སློབ་གྲྭའི་རྒན་བདག་རྣམས་ཀྱི་གོ་སྒྲིག་ཟབ་སྦྱོང་ཐེངས་དྲུག་པ་དེ་འགོ་འཛུགས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ང་ཚོའི་མི་རབས་དེ་བརྗེ་པོ་བརྒྱབ་བཞིན་ཡོད་པ་དང་། དུས་ཚོད་ཡང་འགྱུར་བ་འགྲོ་བཞིན་ཡོད་སྟབས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་དེ་བཞིན་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་གནད་དོན་མང་པོ་ཞིག་གང་ལེགས་བསྒྲུབས་ཡོད་ནའང་། ད་བར་བོད་དོན་བདེན་མཐའ་གསལ་ཐུབ་མེད། དེར་བརྟེན་མི་རབས་གསར་པ་ཚོས་བོད་མིའི་རྩ་དོན་གསལ་ཆེད་འགན་འཁུར་བཞེས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་པ་མ་ཟད། ཟབ་སྦྱོང་ནང་མཉམ་ཞུགས་གནང་བ་ཙམ་མིན་པར་དོ་སྣང་བྱས་ཏེ་ཉིན་རེའི་འཚོ་བའི་ཁྲོད་ལག་ལེན་འཁེལ་ཐུབ་པ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་ཡང་གསུངས་གནང་སོང་། གཞན་ཡང་བཀའ་བློན་མཆོག་གིས་འགོ་ཁྲིད་ཡག་པོ་ཡོང་བར་ཐོག་མར་མི་ཡག་པོ་ཞིག་དང་བཟང་སྤྱོད་དང་ལྡན་པ་ཞིག་དགོས་པ་མ་ཟད། ལྷག་པར་བོད་མིའི་གནད་དོན་དང་འབྲེལ་བོད་མི་ཡག་པོ་ཞིག་ཆགས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་དག་ཡོད་པའི་ཐོག་འགོ་ཁྲིད་གནང་བ་ཡིན་ན་འགོ་ཁྲིད་དོན་དང་ལྡན་པ་ཞིག་ཆགས་རྒྱུ་ཡིན་སྐོར་གསུངས་གནང་སོང་། ཟབ་ཁྲིད་པ་སྐུ་ཞབས་སན་ཇེ་ཨུ་པན་ཏ་རམ་ལགས་ཀྱིས་ཁྱེད་ཚོ་སློབ་གྲྭ་ཁག་གི་སྐུ་ཚབ་བྱས་ཏེ་འགོ་ཁྲིད་ཟབ་སྦྱོང་ཐོག་ཕེབས་ཐུབ་པ་དེ་ཧ་ཅང་གི་གོ་སྐབས་བཟང་པོ་ཞིག་ཡིན་པར་བརྟེན། དུས་ཚོད་འཕྲོ་བརླག་མ་བཏང་བར་ཟབ་སྦྱོང་ཐོག་གང་སློབ་ཁྲིད་གནང་བ་དེ་དག་དོ་སྣང་གནང་བ་ཡིན་ན། འགོ་ཁྲིད་ནུས་པ་སྐྱེད་སྲིང་གཅིག་པུ་ཙམ་མིན་པར་གནད་དོན་མང་དག་ཞིག་གི་ཐོག་མཁྱེན་རྟོགས་ཡོང་རྒྱུའི་ཕན་ཐོགས་ཡོད་ཅེས་དང་། ལྷག་པར་ཟབ་སྦྱོང་ནས་གང་སྦྱང་བ་རྣམས་ཟིན་བྲིས་སུ་བཀོད་དེ། སོ་སོའི་སློབ་གྲྭ་ཁག་གི་སློབ་ཕྲུག་གཞན་རྣམས་ལའང་བརྒྱུད་སྐུལ་བྱེད་ཐུབ་ན་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། ཐེངས་འདིའི་ཟབ་སྦྱོང་དེ་བཞིན་དེ་རིང་ཕྱི་ཚེས་2་ནས་7་བར་ཉིན་གྲངས་བདུན་རིང་འཚོགས་གནང་རྒྱུ་དང་། ཟབ་སྦྱོང་ཐོག་གཏན་ཉིན་སློབ་གྲྭ་ཁག་18་ནས་སློབ་གྲྭའི་རྒན་བདག་གྲངས་36་དང་སྣེ་ཁྲིད་དགེ་རྒན་གྲངས་18་བཅས་ཕེབས་ཞུགས་གནང་འདུག། ཉེ་ལམ་ཕྱི་ཟླ་3པའི་ཚེས་27ནས་29བར་ཉིན་གྲངས་གསུམ་རིང་ཇི་ནི་ཝར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་གཙོ་བོ་ད་ལྟའི་བོད་ནང་གི་ཆབ་སྲིད་གནས་སྟངས་དང་འབྲེལ་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དམ་དྲག་ཤུགས་ཆེ་བྱེད་བཞིན་པ། དེ་བཞིན་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར་བོད་མི་རྣམས་ནས་རང་ལུས་མེར་སྲེག་གནང་བའི་སྐོར་བཅས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག། གྲོས་ཚོགས་འཐུས་མི་རྣམ་པས་ཅེཀ་སྤྱི་མཐུན་གཞུང་ལ་རྒྱ་ནག་གཞུང་དང་འཛམ་གླིང་གི་ཚོགས་སྡེ་རྣམས་དབར་གྲོས་མོལ་དགོས་པའི་འབོད་སྐུལ་གནང་འདུག། གཞན་ཡང་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་གང་མགྱོགས་བོད་ཀྱི་གནད་དོན་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་གསལ་སྟོན་ཆེད་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་ཐབས་གནང་རྒྱུའི་འབོད་སྐུལ་ཡང་གནང་འདུག། ཕྱི་ཟླ་3པའི་ཚེས་29དང་30བཅས་ཉིན་གྲངས་གཉིས་རིང་ཐའེ་ཝན་ཏུང་ཝུ་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་རིག་གནས་སྡེ་ཚན་ནས་གོ་སྒྲིག་གནང་བའི་ཕྱི་ལོ་2017ལོ་རྒྱལ་སྤྱིའི་ཞིབ་འཇུག་གྲུབ་འབྲས་དཔྱད་གླེང་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་གནད་དོན་དང་འབྲེལ་བའི་རྩོམ་ཡིག་སྒྲོག་སྦྱང་དང་། རྩོམ་ཡིག་ལ་དཔྱད་གླེང་བཅས་གནང་ཡོད་པ་རེད། སྐབས་དེར་ཚོགས་ཐེངས་དང་པོར་ཏུང་ཝུ་གཙུག་ལག་སློབ་ཆེན་གྱི་དགེ་ཆེ་ཧོང་མའོ་ལགས་ཀྱིས་ངོས་ཀྱིས་བོད་དོན་ལ་དོ་སྣང་དང་ཞིབ་འཇུག་བྱེད་པའི་རྒྱུ་རྐྱེན་དང་བརྒྱུད་རིམ་འཆར་སྣང་ཞེས་པའི་བརྗོད་གཞིའི་ཐོག་རྩོམ་ཡིག་བྲིས་ཡོད་པ་སྒྲོག་སྦྱང་གནང་བ་དང་། ཁོང་གིས་གསུངས་དོན་ལ་ཕྱི་ལོ་1978ལོར་ཐེངས་དང་པོར་བོད་དང་འབྲེལ་བའི་རྩོམ་ཡིག་ཅིག་ཀློག་གནང་བའི་རྗེས་ཕྱི་ལོ་1992ལོ་ནས་བཟུང་བོད་དོན་སྐོར་གྱི་རྩོམ་ཡིག་བྲི་འགོ་བརྩམས་པ། ལྷག་པར་ཕྱི་ལོ་1999ལོར་བཞུགས་སྒར་རྡ་རམ་ས་ལར་བཅར་ཏེ་གོང་ས་མཆོག་དང་མཇལ་འཕྲད་ཞུས་སྐོར། དེ་རྗེས་རིམ་པས་དུ་ཐའེ་ཝན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་ཁང་དང་འབྲེལ་བ་བྱུང་བ་ཁག་ངོ་སྤྲོད་གནང་ཞིང་། ཁོང་གི་རྩོམ་ཡིག་ནང་དོན་གཙོ་བོ་རྒྱལ་སྤྱིའི་ཁྲིམས་ལུགས་ཐོག་བོད་ཀྱི་གནས་བབ་དང་། རྒྱ་བོད་གཉིས་ཕན་ཚུན་འབྲེལ་མོལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་སྲིད་བྱུས་སྐོར་སོགས་ངོ་སྤྲོད་གནང་འདུག། དགེ་ཆེ་ཧོང་མའོ་ལགས་ཀྱིས་རྩོམ་ཡིག་ལ་དཔྱད་གླེང་གནང་མཁན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་མགྲོན་འབོད་ལྟར་རྩོམ་ཡིག་གི་ནང་དོན་ལ་དཔྱད་གླེང་གནང་བ་དང་སྦྲགས། ཧོང་མའོ་ལགས་ཀྱིས་ད་བར་བོད་དོན་དང་འབྲེལ་བའི་ལས་འགུལ་ལ་མཉམ་ཞུགས་གང་ལེགས་གནང་ཡོད་སྐོར་སོགས་ངོ་སྤྲོད་གནང་འདུག། ཏུང་ཝུ་གཙུག་ལག་སློབ་ཆེན་སྤྱི་ཚོགས་རིག་གནས་སྡེ་ཚན་བཙུགས་ནས་ལོ་50འཁོར་བའི་ལས་འགུལ་གྱི་ཆ་ཤས་གཅིག་ནི་ཕྱི་ལོ་2017ལོ་རྒྱལ་སྤྱིའི་ཞིབ་འཇུག་གྲུབ་འབྲས་དཔྱད་གླེང་ཞེས་པ་དེ་ཡིན་པ་དང་། བརྗོད་གཞི་འདྲ་མིན་ཐོག་ཁྱོན་རྩོམ་ཡིག་གྲངས་11སྒྲོག་སྦྱང་དང་དཔྱད་གླེང་། དྲི་བ་དང་དྲིས་ལན་བཅས་གནང་ཡོད་པར། དགེ་རྒན་དང་སློབ་ཕྲུག་སོགས་ཁྱོན་མི་གྲངས་40ལྷག་ཚོགས་ཞུགས་གནང་ཡོད་པའི་ཁོངས་ནས་རྒྱ་ནག་སྐམ་ས་ནས་སླེབས་པའི་སློབ་ཕྲུག་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཞུགས་ཡོངས་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་གོང་ས་མཆོག་གིས་རྒྱ་མི་རིགས་ལ་བསྩལ་བའི་བཀའ་སློབ་ཕྱོགས་བསྒྲིགས་དེབ་ཆུང་རེ་འགྲེམས་སྤེལ་ཡང་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།